འོ་དེ་སྔོན་ལོགས་ལ་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ལབ་ན། ད་ད་ལྟ་གནས་མཆོག་རྡོ་རྗེ་གདན་ལ་བསྡད་བསྡད་པའི་ཨ་ནི་ང་རང་ཚོ་པ་བཀྲ་ཤིས་ལབ་ཡ་ཅིག་རེད། མང་ཆེ་ད་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ད་འདི་སྐོར་ལ་དེ་རིང་བརྙན་ཐུང་ཅིག་བཟོས་ཡིན། ཁོ་རང་ནམ་རྒྱུན་དུ་ལས་ཀ་ག་རེ་བྱེད་དགོས་ལབ་ན། ད་ལྟ་ཕྱག་འཚལ་མཁན་དགེ་འདུན་པ་རྣམ་པ་དང་ཨ་ནི་ད་ལྟ་མི་མང་ལ་འོ་ར་དེ་ལ་སླེབས་བསྡད་པའི་ཨ་ནི་གནས་སྐོར་བ་དེ་ཚོ་ཚང་མ་ལ་ཁོ་རང་ཞོགས་ཀས་ཉིན་གུང་དགོང་དག་ཨ་ནི་ཁ་ལག་སྦྱིན་པ་བཏང་བསྡད་ཡོད་རེད་ཡ། འོ་དེ་ནི་ཁོ་རང་སྦྱིན་བདག་འགྲོ་ར་ན་ཨ་ནི་དེའི་བརྒྱུད་ནས་ཁོ་རང་པེ་ཤ་ཏིས་ཏིས་བསྡུ་རུབ་འགྲོ་བྱས་བསྡུས་ནས་ཡོད། ཨ་ནི་ཁ་ལག་བཏང་དགོས་རེད། ཨ་ནི་དེ་རིང་པའི་ད་ཚེས་པ་15་བྱས་འདུག་ར། དེ་རིང་པའི་ད་ཚེས་བཟང་དུས་བཟང་བྱས་ནས་དུས་ཆེན་ཁྱད་པར་ཅན་ཅིག་ཆགས་ཀྱི་འདུག་ཨ་འདི་བྱས་ཙང་ང་རང་ད་ལྟ་ཏིས་ཅིག་ནས་ཕར་འགྲོ་ཡ་ར། ད་ད་ལྟ་ད་ལྟའི་ཆ་ནས་ཆུ་ཚོད་6་དང་ཕྱེད་ཀ་ཟིན་ཙམ་ཞིག་ཡོད། ཨ་ནི་ཆུ་ཚོད་7་པ་མ་ཟིན་གོང་ལ་ཁ་ལག་བཏང་ཡོང་གི་འདུག་ཨ་འདི་བྱས་ཙང་ང་རང་དེ་དེ་རིང་དེ་ལ་བརྙན་ཐུང་འདི་བཟོ་ག་འགྲོ་ཡིན། ད་སྐད་ཆ་མང་པོ་བཤད་མ་དགོས། དེ་ནི་ཏིས་ཅིག་ནས་ཕར་སླེབས་ར། ཨ་ནི་ཁྱེད་རྣམ་པ་ལ་སྟོན་གྱི་སྟོན་གྱི་ཆོག་ར། གཞན་པ་ཡང་དཔེ་ཁ་ལོ་བརྙན་ཐུང་འདི་དཔེ་རིང་པོ་ཆགས་འགྲོ་གི་འདུག་བསམ་བསམ་ཡོད། ལགས་སོ། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལོ། ད་དེ་རིང་ཚེས་པ་15་ར་དེ་བྱས་ཙང་ནི། ད་དེ་ལ་ད་ཕྱག་འཚལ་མཁན་དཔེ་མང་པོ་འདུག་ཡ། དེ་རྐྱང་ཕྱག་འཚལ་མཁན་འདྲ་ཞིག་ཡང་མང་ཆེ་བ་འདུག་བོད་པ་ཅིག་བོད་པ་ཨ་མ་ཞིག་ལ་དེ་དེ་དྲ་རྒྱུ་རྒྱབ་ནས་ཁྱེར་ཤག་འདི་ས་ར་དེ་ཚོ་ཕལ་ཆེར་ལ་དྭགས་རེད་ཤག་ད་ལྟ་འདི་ན་ལ་དྭགས་ཅིག་ད་དེ་རིང་ནས་ཏ་རིག་3་ནས་ཕྱིན་ནས་ཏ་རིག་12་རེད་13་བར་དུ་ཅིག་ཁོ་རང་ཚོ་སྨོན་ལམ་ཅིག་བྱས་ཤག་འདུག་ནས་འདི་བྱས་ཙང་ད་ལྟ་ལ་དྭགས་ཧང་སང་མང་པོ་སླེབས་ཤག་དེ་ལྟ་དེ་ར་ཁྱེད་ལ་མང་ཆེ་བ་ཅིག་དུག་ལོག་གོན་སྟངས་ལྟ་ན་ད་མང་ཆེ་ལ་དྭགས་ཁ་ཆེ་ཆེ་གོན་སྟངས་རེད་ཤག་ད་ལྟ་ཆ་ནས་ད་ཨ་མ་འཚང་ཁ་ཡོད་འདུག་ད་དེ་རིང་ར་ཤི་ལབ་ར། सबसे पकड़े नो problem. तीन बना रहे हो? मैं उधर घुसा गया। श्रद्धालुगण कृपया ध्यान देंगे, मंदिर में जाने से पहले Bluetooth, mobile, charger, किसी भी अन्य प्रकार का इलेक्ट्रॉनिक सामान ཞོགས་པ་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་གསལ་བསྒྲགས་ཤིག་འདུག་དེ་ལ་དགེ་བཤེས་གཅིག་གིས་ཇོ་ལགས་གཅིག་དང་ན་བཟའ་གསར་པ་ཡིན། ཕལ་ཆེར་མ་གཏོགས་གསར་པ་ཡིན་ས་རེད། ཨ་ནི་འདི་ཚོ་ཁོ་རང་ག་རེ་ཡོད་ན་དེ་ལྷག་དེ་ཆབ་གསང་འགྲམ་དུ་ལྷག་ཡིན་ས་རེད། དང་ཁའི་ཉིན་ཀ་ལྷག་བཞག་ཟེར། མདང་དགོང་ཚེ་ཁྱབ་བསྒྲགས་བཏང་རོགས་ཟེར། ཅ་ལག་དེ་མིག་རྩ་ལ་སླེབས་མ་སོང་། དེ་ངས་བཏང་མེད་རེད་བ། འདི་སུ་ཡིན་ནའང་གཅིག་གིས་གཅིག་ལ་གསལ་བརྡ་བྱས་ནས་ལེན་རོགས་གནང་ཞུ་ཡ་ཡིན། Okay guys, ད་ད་ལྟ་ང་དེ་ཁ་ལག་བཏང་ས་དེ་བི་ཌིའོ་ཏིས་ཅིག་བཟོས་ར། ད་ཅི་ཨ་ནི་ད་ལྟ་པཱ་ལགས་ཁོ་རང་འགྲམ་དེ་སླེབས་ཡོད། ཨ་ནི་ད་ལྟ་པཱ་ལགས་ཏིས་བི་ཟི་འགྲོ་རེད་ཤག་ག་ཅི་ན་འདི་ལ་ཞབས་བརྟན་རྒྱག་མཁན་དང་ནི་མང་པོ་ཞིག་སླེབས་འདུག་ར། ཁ་ལག་སྦྱིན་བདག་དང་འདི་རུ་ཐའེ་ཝན་དང་ཝེ་ཏི་ནམ་དང་མང་པོ་ཞིག་སླེབས་འདུག་འདི་བྱས་ཙང་པཱ་ལགས་ཁོ་རང་ཨིན་ཊར་བིའུ་བྱས་ནས་ཁ་ཁ་ཞིག་ཅིག་ལེན་ར། ཁོ་རང་ཕར་བསྡད་ས་ཅིག་ཡོད་རེད། པཱ་ལགས་ཁོ་རང་ཡོད། འོ་འདི་ལ་འགྲོ་ནས་ཨིན་ཊར་བིའུ་ཆུང་ཆུང་ཅིག་ལེན་ཡིན། ད་འདི་ཆ་ནི་ང་རང་དེ་ད་ད་ལྟ་ཁ་ལག་ཟ་ཡ་དང་ནི་ཕྱག་འཚལ་མཁན་དེ་ཚོ་ཏིས་ཏིས་བརྙན་ཐུང་ལེན་ར། ནི་འོ་འདི་རང་ཡིན་ར། ནི་ད་ལྟ་པཱ་ལགས་ཁོ་རང་ལ་ནི་སྐད་ཆ་ཏིས་ཅིག་དྲིས། མང་པོ་ད་གི་དྲིས་ནི། ཨ་ནི་གཙོ་བོ་དེ་སྐད་ཆ་དྲིས་དེ་བྱས་ནས་ཨིན་ཊར་བིའུ་ལ་སྐད་ཆ་དྲིས་བྱས་ར། ཨ་ནི་ད་འདི་ཆ་ནི་དེ་རིང་ང་ཅིག་ད་ཁ་ལག་སྦྱིན་བདག་དང་ནི་འདི་ཚོ་ཏིས་ཅིག་སྐད་ཆ་དྲིས་སོང་ཙང་ང་རང་ངོས་ནས་དཔེ་ཆ་ཏིས་ཅིག་པཱ་ལགས་ཁོ་རང་ལ་ཕུལ་ཡ་ར། ཨ་ནི་ད་ཕྱག་འཚལ་མཁན་དང་ད་འདི་ཚོ་ལ་སྦྱིན་པ་བཏང་ཡ་ལབ་པ་ར། དེ་རིང་ཚེས་པ་15་ར། ཚེས་བཟང་དུས་བཟང་ཅིག་ཆགས་བསྡད་ཡོད་རེད། འདི་བྱས་ཙང་ང་རང་ངོས་ནས་སྟོང་ཉིད་ཙམ་ནི་སྒོར་མོ་2000་ཅིག་པཱ་ལགས་ཁོ་རང་ལ་ཕུལ་ཡ་ར། འོ་འདི་ཁྱེད་རྣམ་པ་ལ་ཅིག་སྟོན་གོ་དེ་ནས་འོ་འདི་ལ་ཡིན། ལགས་སོ། ཊའི་མིང་དེ་ཞོགས་པའི་ཞོགས་ཇ་དེ་ཆུ་ཚོད་6་དང་ཕྱེད་ཀ་བྱས། ཨ་ནི་དེའི་གཞུག་གུ་ལ་ཆུ་ཚོད་9་པའི་གི་གསོལ་ཇ་བྱས། འདིའི་གཞུག་གུ་ལ་ཆུ་ཚོད་11་གི་ཞལ་ལག་བྱས། དགོང་དག་ཆུ་ཚོད་5་པའི་གི་ཨ་ནི་ཞལ་གཏུག་ཡོད་རེད་ཞུ་ཡ་ཡིན། འདི་ཆེ་འདི་ཚོ་ག་རེ་རེད་ཟེར་ན། གནས་ཁ་བཞི་ལྔ་འདི་རྒྱུ་མཚན་འདི། ཞོགས་པའི་གི་ཞོགས་ཇ་དེ་ལ་སྦྱིན་བདག་ཡོད་ན་རེད་མེད་ན་རེད། ཁོ་རང་མུ་མཐུད་ནས་སྤྱི་ཟླ་9་པ་ནས་སྤྱི་ཟླ་3་པའི་ཏ་རིག་31་བར་དུ་ལ་ང་ཚོ་ལ་དེ་ལ་མ་ཧཱ་བོ་དྷི་སོ་སའི་ཊི་ཐོག་ནས་ཆོག་མཆན་ཡོད་བསྡད་པ་ཅིག་རེད། དེ་ལ་བཏང་གི་ཡོད་རེད། ཉིན་གུང་དགོང་དག་འདི་ཚོ་སྦྱིན་བདག་ཡོད་དུས་སྒང་ལ་ཞལ་ལག་ཡོད་རེད། སྦྱིན་བདག་མེད་དུས་སྒང་ལ་ཞལ་ལག་ཡོད་མ་རེད་ཞུ་ཡིན། ཞོགས་པའི་དེ་སྦྱིན་བདག་ཡོད་ན་ཡོད། མེད་ན་མེད། ཞལ་འདེབས་མི་མང་གི་སྡེ་ཚན་ཡོངས་ཀྱི་ཞལ་འདེབས་ཤིག་སླེབས་ཀྱི་ཡོད་རེད། དེ་ཞལ་འདེབས་དེ་ཚང་མ་རུག་རུག་བཟོས་ནས་དེའི་སྒང་ནས་མར་གོ་སྒྲིག་ཞུ་གི་ཡོད་ཞུ་ཡིན། འདིའི་ནང་ལོགས་ནས་དགུན་ཁ་ཟླ་བ་གཅིག་དང་ལྡབ་ཕྱེད་ཙམ་ཅིག་གནམ་གཤིས་གྲང་མོ་ཡོད་ཙང་དེ་ལ་ཡང་ཨ་ནི་ཞལ་འདེབས་སྒང་ནས་མར་གོ་སྒྲིག་ཞུ་གི་ཡོད། སྦྱིན་བདག་རག་ན་རེད་མ་རག་ན་རེད། དེ་དགོང་དག་རྟག་པར་ཞིག་ཐུག་པ་འདྲ་མ་འདྲ་ཐུག་པ་ཙམ་ཙམ་བཏང་གི་ཡོད་རེད། ཐུག་པ་བཏང་དགོས་རྒྱུ་མཚན་དེ་ཁ་ལག་ཟ་མཁན་མི་དེ་ང་ཚོ་ག་རེ་ཟེར་ན་ཧི་མ་ལ་ཡའི་རི་རྒྱུད་མི་དང་ང་ཚོ་བོད་པ་ནང་པ་དེ་འདྲ་ཙང་ཙང་མཁྱེན་དུས་སྒང་ལ་ཐུག་པ་དེ་ང་ཚོ་བོད་པའི་གི་ཁྱད་ཆོས་ཅིག་ཡིན་ཙང་ཁ་ལག་དེ་འདི་བྱས་ཙང་ང་ཚོས་ཐུག་པ་བཏང་གི་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨོ་ད་ད་ལྟ་པཱ་ལགས་ཁོ་རང་ཆུ་ཚོད་དུས་ཚོད་དང་ནི་ཚང་མ་ལབ་ཡོད་ཡོད། ཨ་ནི་ག་དུས་ག་དུས་འགོ་བཙུགས་ཡོད་མེད་ནི་སྦྱིན་བདག་ད་ལྟ་པཱ་ལགས་ཁོ་རང་ལབ་ས་དེ་གཞིར་བཟུང་གིས་ནི་ཁྱེད་རྣམ་པ་ཧ་གོ་ཡོད་ཡོད། མཉམ་དུ་ནི་པཱ་ལགས་ཁོ་རང་ད་ད་ལྟ་དེ་སྦྱིན་བདག་རྣམ་པ་དང་ཚང་མ་ཅིག་བེ་ནར་ལབ་ར་ང་ཚོ། འདི་ཚང་མ་དེ་པོ་སི་ཊར་ལབ་ར་ཨིན་ཇི་གི་ལ། འདི་ཚང་མ་དེ་ལ་སྦྱར་དགོས་ཡོད། སྦྱིན་བདག་རྣམ་པ་མཚན་དང་ཚང་མ། ཨ་ནི་སོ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 ་སྦྱིན་བདག་ག་ཚོད་ག་ཚོད་བཏང་གི་ཡོད་མེད། ཨ་ནི་དུས་ཚོད་དང་ཊའི་མིང་དེ་ཚོ་པཱ་ལགས་ཁོ་རང་ཀོན་ཊེག་བྱས་ན་ཨ་ནི་པཱ་ལགས་ཁོ་རང་ཅིག་ཁ་པར་རྣམ་པ་དང་ཚང་མ་ངས་དེ་ལ་བཞག་བཞག་གོ་ར། ཨ་ནི་འོན་ཏེ་ལ་ཡིན་ད་ཅི་ངས་ད་བརྙན་ཐུང་རབ་དང་རིམ་པ་ཁ་ཤས་ཆུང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 ་མང་པོ་ཞིག་ནས་ཡོད་ར། ཡང་མང་དྲགས་ན་ཡང་མི་མང་ཆེ་འགྲོ། བརྙན་ཐུང་རིང་དྲགས་ན་ཡང་ཉོབ་ཏོ་ཆགས་འགྲོ། ད་དེ་བྱས་ཙང་བརྙན་ཐུང་ཆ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 ུང་ཞིག་བསྣན་པ་ཡིན་ར། འོན་ཏེ་ལ་ཡིན་ར། འདི་ད་ལྟ་ད་ཁོ་རང་ཚོ་ཚང་མ་འདིར་ད་ག་ལོར་ད་ལྟ་ད་ཁ་ལག་ཆེད་དུ་ཞལ་འདེབས་ལབ་ར་འོ་དེ་ཕུལ་མཁན་དེ་ཚོ་རེད་ཤག་ར། ནི་ལ་དྭགས་སྤི་ཏི་ཨ་ནི་ཕྱི་རྒྱལ་བ་ད་ད་མང་པོ་ཅིག་པཱ་ལགས་ཁོ་རང་ས་ལ་ད་ད་ད་ཁ་ལག་འགྲོ་བཏང་དགོས་ན་དེ་ལ་ཞབས་བརྟན་རྒྱག་ས་ད་ག་རང་ཡོད་རེད་ཡོད། འདི་མཉམ་དུ་ཁྱེད་རྣམ་པ་ཡང་པེ་ཤག་ཁ་ཤས་བསྐུར་མ་ཐུབ་མཁན་འགྲོ་ཡིན་ན་ཡང་ཁ་ཐོག་ཏུ་སྤྲད་མ་ཐུབ་མཁན་ན་སི་ཀེ་ནར་བྱས་འདུག་དེ་སི་ཀེ་ནར་བར་ཀོཌ་དང་ཚང་མ་འདུག་ཡོད། བེ་ནར་ལབ་ན་པོ་སི་ཊར་ལབ་ན་ཨ་འདི་འགྲོ་བྱེད་རེད། ད་སྦྱིན་བདག་སུ་སུ་འགྲོ་ཡིན་ནའི་ཡོད། པོ་སི་ཊར་ཨ་འདི་འགྲོ་བྱེད་ག་ཡི་འདུག་ཡོད། ཁྱེད་རྣམ་པ་ཧ་གོ་རེད་ཀྱི་མ་ཡོད། སོ་སོ་ཞལ་འདེབས་ནས་མཚན་དེ་ད་སུ་ཡིན་ནའི་ད་ག་རང་ཨ་འདི་བྱེད་འོ་རེད་པཱ་ལགས་ཁོ་རང་ཡོད། ཞོགས་པ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཁོང་རང་གིས་བཀའ་འདྲི་ཞུས་པ་གཞིར་བཟུང་བྱས་ནས་ཀྱི། ད་ང་ཚོ་ཨ་ནི་ཁ་ལག་གི་ཟ་མཁན་མི་འབོར་དེ་བྱས་པ་ཡིན་ན་དང་པོ་ང་ཚོ་རྐྱང་ཕྱག་འགོ་ཚུགས་དུས་སྒང་ལ་མི་ཟླ་150་ལྟ་བུ་དེ་ནས་ཡར་འགོ་ཚུགས་ནས་ཕྱི་ཟླ་9་པའི་ནང་ལོགས་ནས་དེ་འདྲ་ཅིག་ལ་འགོ་ཚུགས་ནས་ཀྱི། ཨ་ནི་རྙིང་མ་སྨོན་ལམ་མ་ཚར་བར་དུ་ལ་མི་མང་ཉུང་དེ་མི་1500 2000་དེ་འདྲའི་བར་དུ་སླེབས་ཀྱི་རེད། ལཱསི་ཊི་འདྲ་བོ་མི་མང་དུས་སྒང་ལ། ཨ་ནི་དེ་མིན་པ་ཡིན་ན་ནམ་རྒྱུན་པ་འདྲ་བོ་བྱེད་ཀྱི་ཡིན་ན་མི་ཟླ་700 800 900 700 800 900་འདྲ་བོ་ཞིག་སླེབས་ཀྱི་རེད་ཞུ་ཡ་ཡིན། ཨ་ནི་གཉིས་པའི་ནང་ལོགས་ང་ཚོ་ཁ་ལག་དེ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་ལ་ཨ་ནི་ཕྱག་མཆོད་འབུལ་བྱས་ནས་བཞུགས་མཁན་ཡིན། ཐེངས་མ་ཐེངས་ན་ང་རང་ཚོ་བོད་པ་ལ་ཟེར་བ་ཡིན་ན་ད་རྒྱ་མི་རེད། རྒྱ་མི་ཡིན་ན་ལ་ནང་པ་ཡོད་བསྡད་པ་མང་པོ་ཞིག་རེད། ཨ་ནི་དེ་ལ་དངོས་གནས་དྲང་གནས་མཆོད་རྟེན་མདུན་ལ་བཞུགས། ཁོ་རང་སྐུ་ཕྱག་ཕུལ་དགོས་ན་འགྲོ་རུ་ག་རེ་གནང་དགོས་ན་ནང་པ་བྱས་ནས་བཞུགས་ཀྱི་ནང་པའི་ཡིན་ཟེར་བའི་བཞུགས་ཚར་བའི་གཞུག་ལ་ཁོང་ཚོ་ལ་ཡིན་ན་ལ་ང་ཚོ་གི་མོསི་ཝེལ་ཀམ་བྱས་ནས་ང་ཚོ་ཁ་ལག་ཚང་མ་སྤྲད་ཀྱི་ཡོད་རེད། ཨ་ནི་ཁ་ལག་དེ་ཟ་མཁན་དེའི་ནང་ལོགས་ན་དབྱེ་བ་ཕྱེ་བ་ཡིན་ན་ད་བེ་ད་ཨ་ནི་ཐའི་ལེན། སིང་ག་པུར། མ་ལེ་ཤི་ཡ། ཀོ་རི་ཡ། ཝེ་ཏི་ནམ། ཨ་ནི་ད་རྒྱ་བོད་འབྲུག་གསུམ་པུ་ར་ཚུད་པའི་ཚང་མ་སུ་ཡོད་ན་ནང་པ་སུ་ཡོད་ཚད་ཚང་མ་ལ་ང་ཚོ་ཞལ་ལག་དེ་གོ་སྒྲིག་ཞུས་ནས་ཕུལ་གྱི་ཡོད་ཞུ་ཡ་ཡིན། ཨ་ནི་ང་ཚོ་ལྷག་སོང་ན་དེ་ད་ལྟ་བཏང་པ་བསྟན་དང་ཕ་གི་དེ་ཨ་མ་ལགས་ཀྱིས་ད་བཀྲམ་གྱི་འདུག་བ། ཞལ་ལག་ལྷག་པ་དེ་ཡིན་ན་ལ་ང་ཚོ་དེ་འདྲ་ཟེར་ནས་བས་ཏེ་ཨ་ནི་ག་རེ་ཟེར་རེད། ག་རེ་ཟེར་རེད། འཕྲོ་བརླག་མ་འགྲོ་བའི་ཆེད་དུ་ལ་ཨ་ནི་དེ་འདྲ་ཟེར་ཡར་ཕུལ་གྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་མི་མང་ཚང་མ་དེ་ཐོག་ཐོག་ལ་ཨ་ནི་ལྷན་རྒྱས་ཚོ་གིས་ཨ་ནི་ག་རེ་ཟེར་རེད། འབྲེལ་བ་གནང་འདོད་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དེ་གཟིགས་གནང་དང་། ཨ་ནི་འདི་ངའི་ཀཱར་ཌི་རེད་བ། ངའི་ཀཱར་ཌི་སྒང་ལ་ཚུར་ལ་ཨ་ནི་འབྲེལ་བ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་ས་ཆ་ཐག་རིང་པོ་ནས་ན་ཀིའུ་ཨར་ཀོཌ་འདི་སྒང་ལ་འབྲེལ་བ་གནང་ན་འགྲིག་གི་ཡོད་ཞུ་ཡ་ཡིན། ཨ་ནི་ཀིའུ་ཨར་ཀོཌ་ནང་ལ་བཏང་ང་ཚོ་ཚུར་ལ་དེ་བྱེད་ཤོག་ང་ཚོ་ཕར་འཛིན་བསྐུར་ཡོང་དགོས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨོ། དེ་ལ་དེ་འདྲས་འདི་བེ་ནར་བཟོ་དགོས་ཡ་དེ་ག་རེ་ཟེར་ན་མི་ཕར་ཕྱོགས་ལ་ཡིད་ཆེས་བློས་འགེལ་ཡག་པོ་ཡོང་ཡ་ཅིག་དང་ཁོ་རང་ཚོ་ད་ང་ཚོ་འཇིག་རྟེན་མི་ནག་པ་རེད་བ། དེ་སོང་ཙང་ག་རེ་སོང་ན་བེ་ནར་འདྲ་པོ་བཟོས། མིང་འདྲ་པོ་བརྒྱབ། པར་འདྲ་པོ་བརྒྱབ། ཁོ་རང་ཚོ་ག་རེ་མཚན་ལྡན་ཡིན་ན་མཚན་ལྡན། དེ་འདྲ་ཡིན་ན་དེ་འདྲ། ཡང་ཧེ་པི་བར་ཌེ་ཡིན་ན་ཧེ་པི་བར་ཌེ། སྐྱེས་སྐར་དེ་ཚོ་ག་རེ་ཡིན་ན་བེ་ནར་བཟོ་ཡ་དང་ཀེག་བཏང་ཡ་དང་དེ་ཚོ་པུ་ར་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། འདིའི་ནང་ནས་ད་རེས་ཏ་རིག་7་གི་ཉིན་མོ་དེ་ལ་སྐྱེས་སྐར་ཅིག་ཡོད་རེད། ང་ཚོ་བོད་པའི་སྤུ་གུ་ཅིག་གི་སྐྱེས་སྐར་རེད། ཕྱི་རྒྱལ་ནས་ཚུར་རེད། ཨ་ནི་ཁོ་རང་གི་བའི་སྐྱེས་སྐར་གྲ་རྒྱས་པོ་ཞིག་བཏང་གི་ཡིན་གསུངས་འདུག་གྲ་རྒྱས་པོ་དེ་ལ་འབུམ་གཅིག་དང་སྟོང་ཕྲག་15་16་ཞིག་འགྲོ་གི་འདུག་དེ་ཉི་མ་གཅིག་དུས་ཚོད་གཅིག་གི་ཐོག་ལ་ཞལ་ལག་རེད། དེ་ཁོ་རང་བཏང་གི་ཡིན་ཟེར་གི་འདུག་འདི་ཡིན། ཏ་རིག་7་ཉིན་མོ་དེ་སྐྱེས་སྐར་ཡིན། འོ་དེ་འདྲས་ཞུ་ཡ་ཡིན། འོ་ད་ད་ལྟ་པཱ་ལགས་ཁོ་རང་འདི་གཅིག་གི་ཆེད་དྲན་ར། ད་ལྟ་ཕྱག་འཚལ་མཁན་དང་འདི་ཚོ་ཕྱག་རྟེན་ལབ་ར། འདི་ཚོ་ག་འདྲས་ག་འདྲས་བྱེད་ཡོད་མེད་དེ་ཨ་ནི་ད་ལྟ་སྐད་ཆ་དྲིས་ཡིན། ཨ་ནི་ད་ཅི་གོང་དུ་སྐད་ཆ་དྲི་རྒྱུ་འདི་ཚང་མ་ད་ལྟ་ལན་སྤྲད་ས། ཨ་ནི་ད་ལྟ་དེ་ཞབས་བརྟན་རྒྱག་མཁན་ཞིག་སླེབས་སོང་ཡ། ཞབས་བརྟན་ལ་ད་སྦྱིན་པ་བཏང་ཡིན་ལབ་ར། ཨ་ནི་འདི་ཟེར་ས་པ་རུ་པ་རུ་མ་ཤི་ཏིས་ཏིས་མ་ཤི་ད་ལྟ་དྲི་བ་དྲིས་ཐུབ་མི་འདུག་ཨ་ནི་ད་ད་ལྟ་ཕྱག་འཚལ་མཁན་དེ་ཚོ་ད་འགྲོ་སོང་ག་འདྲས་ག་འདྲས་བཏང་ཡོད་མེད་འོ་དེ་པཱ་ལགས་བཀའ་འདྲི་ཞིག་ཞུ་ཡ་ཡིན། ག་ཅི་ལབ་ན་ད་ལྟ་སབ་སི་ཀ་རའི་བར་ཁ་ཤས་ཤིག་འདུག་ར། ཨ་ནི་པཱ་ལགས་ལ་དེ་སྐད་ཆ་དྲི་རོགས་ཞུ་ལ་སོ། ཕྱག་འཚལ་དེ་ཚོ་འགྲོ་སོང་ག་འདྲས་ག་འདྲས་བཏང་གི་ཡོད་མེད་ཡ། འོ་དེ་པཱ་ལགས་ཁོ་རང་ལ་ད་ལྟ་སྐད་ཆ་ཞིག་དྲི་བ་ར། ཨ་ནི་དེ་ལ་པཱ་ཡི་པཱ་ལགས་ཁོ་རང་ཡང་ད་ལྟ་ལན་སྤྲད་རེད་ཡ། འོ་དེ་ལན་ཡིན་ཚང་མ་ལ། ལགས་སོང་ད། དྲི་བ། ལགས་སོ། ལགས་སོ། ཨ་ནི། ལགས་སོ། ད་ཚང་མ་ལ་ཞུ་ཡ་ལ་ཕྱག་རྟེན་གྱི་སྐོར་ཐོ་དེ་ག་འདྲ་རེད་ཟེར་ན། གནས་མཆོག་རྡོ་རྗེ་གདན་ནང་ལོགས་ལ་རྣམ་རྒྱལ་གྲྭ་ཚང་འདི་ཕྱག་བཏབ་ནས་ཕྱི་ལོ་1952་རེད་ཅིག་ནས་དེ་འདྲ་ཕྱག་བཏབ་འདུག་བ་ཕ་གི་ལ། དེ་ནས་སོང་ནས་འདི་ཕྱག་ག་རེ་ཟེར་ར། མ་ཧཱ་བོ་དྷི་སོ་སའི་ཊི། མ་ཧཱ་བོ་དྷི་སོ་སའི་ཊི་གི་ནང་ལོགས་ལ་ཚུད་བསྡད་པ་ཅིག་རེད། འདི་ལ་མ་ཧཱ་བོ་དྷི་སོ་སའི་ཊི་ནང་ལོགས་ལ་ངས་གི་གོ་ཡ་བྱས་ན་ཡིག་ཆ་མཐོང་མ་སོང་ར་བ། ངས་གི་གོ་ཡ་བྱས་པ་ཡིན་ན་ཕྱག་རྟེན་250་ཐམ་པ་དེ་ཨ་ནི་མཆོད་རྟེན་ནང་ལོགས་ལ་རྐྱང་ཕྱག་ཕུལ་མཁན་ལ་བཏིང་ཆོག་གི་ཆོག་མཆན་ཡོད་པའི་སྐད་ཆ་ཞིག་གོ་གི་འདུག་ར་བ། གནས་ཚུལ་དེ་འདྲ་ཞིག་གོ་གི་འདུག་དེ་བྱས་ཙང་ད་སྔས་མ་གི་1952་གི་ཐོག་ནས་ཕྱག་རྟེན་བཞག་བཞག་རྒྱུ་དང་དེ་ཚོ་འཕྲོ་བརླག་མང་པོ་ཞིག་ཁྲིད་ནས་ཕྱིན་པ་རེད། ཨ་ནི་འདི་རྣམ་རྒྱལ་གྲྭ་ཚང་གི་ཕར་ཕྱག་རྟེན་རྙིང་པ་དེ་ཚོ་མེད་པ་བཏང་རེད། མེད་པ་ཕྱིན་པ་རེད། ད་བཏང་ཟེར་ན་ད་འགྲོ་ཡ་ཡིན་རེད་བ་ཁོ། ཨ་ནི་འདི་བྱས་ཙང་ད་འདི་གཞུག་དེ་ལ་མི་ཚོ་ང་ལ་ག་རེ་ལབ་དགོས་རེད་ཟེར་ན། པཱ་ལགས་ཁྱེད་རང་གི་ཐེབས་རྩ་འདི་བྱེད་ཀྱི་ཡིན་གསུང་གི་རེད། དེ་ང་ལ་ང་དགོན་པ་གྲྭ་ཚང་ནི་མ་རེད། ང་ལ་ཐེབས་རྩ་བཞག་ས་ས་ཆ་ཡོད་མ་རེད། ད་ཐེབས་རྩའི་ཚབ་དེ་ཁྱེད་རང་ཚོ་ཕྱག་རྟེན་གྱི་སྦྱིན་བདག་བྱེད། ཨ་ནི་ཁྱེད་རང་ཚོ་ཕྱག་རྟེན་པའི་ཟླ་བ་ལོ་གཅིག་གི་ནང་ལོགས་ལ་དེ་ལ་ཕྱག་རྟེན་གཅིག་གི་སྒང་ལ་ཉུང་མཐའ་ལ་ཨ་ནི་འབུམ་ཕྲག་གཉིས་འདྲ་པོ་ཚར་གྱི་འདུག་ཟེར་བ། ཨ་ནི་འོ་འདི་བྱས་ཙང་ཨ་ནི་ཁྱེད་རང་ཕྱག་རྟེན་གྱི་སྦྱིན་བདག་བྱས་ན་ཡག་པོ་འདུག་ཟེར་ན། ཨ་ནི་འདི་བྱས་ན་ན་ནིང་ང་ཚོ་གི་ད་ན་ནིང་དང་གཞེས་ནིང་ལོ་གཉིས་ནང་ལོགས་ལ་ཕྱག་རྟེན་136་ཅིག་ང་ཚོ་ཆགས་ཡོད་རེད། འདི་ཕྱག་རྟེན་136་དེ་རྣམ་རྒྱལ་གྲྭ་ཚང་ལ་ཕར་རྩིས་འབུལ་ཞུས། པུ་ར་བྱས། ད་ལོ་བཟོས། པུ་ར་ཆ་ཚང་ཚར་བྱས་ནས་ལས་ཀ་འདི་བྱས་པ་ཡིན། འདིའི་མཉམ་དུ་ལ་ཞུ་ཡ་ལ་ན་ནིང་ང་ཚོ་ལ་ག་རེ་ཟེར་བ་ཅིག་གི་ལ་དྭགས་དང་སྤི་ཏི་ཁུ་ནུ་དེ་ཚོ་ནང་ལོགས་ལ་ཕར་ཁུ་ནུ་ལ་སླེབས་ཐུབ་མ་སོང་། ལ་དྭགས་དེ་ཚོ་ནང་ལོགས་ལ་ཨ་ནི་དགོན་པ་མང་པོ་ཡོད་ཙང་དགོན་པ་དེ་ཚོ་ལ་ན་བཟའ་རྙིང་པ་ཙང་ཙང་འདུག་སྐུ་གསུང་ཐུགས་རྟེན་དེ་ཚོ་ལ་དེ་ཚོ་ཐོག་ལ་ང་ཚོས་ཀྱི་ན་བཟའ་སྦྱིན་བདག་མང་པོ་ཞིག་རག་ཡོད་རེད། འདི་ཚོ་ན་ནིང་ན་བཟའ་པུ་ར་ཕུལ་བཞག་ཡོད་ཞུ་ཡ་ཡིན། འདི་གི་ན་བཟའ་ཕུལ་སྟངས་འདི་ཚོ་དགོན་པ་ག་ས་ཚང་མ་ལ་དགོན་པ་ཚང་མ་ནང་ལ་ཕུལ་ཡོད་ཞུ་ཡ་ཡིན། ལ་དྭགས་ལ་དགོན་པ་32་འདུག་ང་རང་ཚོ་མོ་ཊ་འགྲོ་ཐུབ་ས་སླེབས་ས་ཅིག་ལ་རེད་བ། ད་མོ་ཊ་འགྲོ་མ་ཐུབ་ས་རྐང་པ་ནི་ང་རྐང་པ་ཆག་སྐྱོན་སོང་ཙང་ངས་སླེབས་ཐུབ་མ་སོང་རེད་བ། འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ཚང་མ་ལྷན་རྒྱས་ཚང་མ་ལ་ག་རེ་ཟེར་དགོས་རེད། དེ་ན་ནིང་གི་ལས་དོན་དེ་ཚོ་ཚང་མ་ཨ་ནི་ཡག་ཐག་ཆོད་བྱས་ནས་བསོད་ནམས་བསགས་ཡའི་ཐོག་ལ་བྱེད་ཐུབ་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨོ་ད་པཱ་ལགས་ཁོ་རང་ད་ལྟ་རང་ཕྱག་རྟེན་སྐོར་ལ་བས་ངས་ད་ཅི་དྲི་བ་ཏིག་ཅིག་བཀོད་ཡོད་ར། འོ་འདི་ལས་འོ་འདི་སྐོར་ལ་ནི་པཱ་ལགས་ཁོ་རང་རང་གི་འགྲེལ་བཤད་ད་ལྟ་གསལ་པོ་གསལ་རྐྱང་དེ་ན་རྒྱག་ཚར་ཡོད། འོ་འདི་ལས་ཨ་ནི་ད་དེ་རིང་ཚེས་བཟང་དུས་བཟང་ར། ད་ཚེས་པ་15་ཨ་ནི་དུས་ཆེན་ཧང་སང་ད་འདི་ཁྱད་པར་ཅན་ར། འདི་བྱས་ཙང་ད་ད་ལྟ་ཕྱག་རྟེན་ད་ཅི་ངས་ལབ་ས་ད་འདི་ཚང་མ་རེད་ཡོད། དེ་ལ་རྐང་ཁ་ཤས་འདུག་འདི་རྒྱབ་ལ་རེད་ཡོད་རེད་ཡོད། འདི་ངས་འདི་བྱིན་སྟོན་གོ་ཁྱོད་ལ་བའི་ཕྱག་འཚལ་མཁན་ཚང་མ་དེ་ཡོད་རེད། 180་ཙམ། 180། འདི་ནང་ལོགས། ད་ལྟ་ཁྱོན་བསྡོམས་ནས་ར། འདི་ནང་ལ་180་ཙམ། 80་ནས་90་བར་ར། ཨ་ནི་180་90་ཕྱག་རྟེན་འདི་ཡོད་ས་རེད་ཡོད། ནི་ད་གནས་སྐོར་བ་མི་གསར་པ་གསར་པ་མང་པོ་ལ་ད་ཕྱག་འཚལ་མཁན་ར་བ་ར་བླ་མ་གྲྭ། འདི་ཚང་མ་ཕྱག་རྟེན་ག་རེ་ད་སོ་སོ་འབྲེལ་བ་བྱས་ན་པཱ་ལགས་ཁྱོད་རང་མ་རེད་མ་རེད། འདི་རྣམ་རྒྱལ་གྲྭ་ཚང་རྣམ་རྒྱལ་གྲྭ་ཚང་ རྣམ་རྒྱལ་གྲྭ་ཚང་བྱུང་། རྣམ་རྒྱལ་གྲྭ་ཚང་། ནི་དཔེ་ཆ་ཚང་མ་ཁོ་རང་ཚོ་ཕར་སྤྲད་པ་རེད། ལ། དཔེ་ཆ་རྣམ་རྒྱལ་གྲྭ་ཚང་བྱུང་། རྣམ་རྒྱལ་གྲྭ་ཚང་ལ་ཕྱག་རྟེན་གཅིག་ལ་སྒོར་མོ་1000་རྒྱ་མ་བྱེད་དགོས་རེད། ཨ་ནི་རྗེས་མ་ཕྱག་རྟེན་ཕར་སློག་དུས་སྒང་ལ་སྒོར་མོ་100་ཅིག་བཀར་བྱེད་དགོས་རེད། སྒོར་མོ་900་ཚུར་སློག་གི་རེད། བེ་ལེན་སི་འོ་ལ། ཨོ་ཚུར་བེ་ལེན་སི་སློག་གི་རེད། ཨ་ལེ་ལགས་སོ། ཨོ་འདི་སྐད་ཆ་ཞིག་བྱུང་སོང་། ཡ་ཡ་ཡ། ཨ་ནི་ང་རང་པཱ་ལགས་འདི་དེ་རིང་སྒོར་མོ་2000ཅིག་ཞལ་འདེབས་ཡོད་ར། ང་རང་པཱ་ལགས་མིང་ཆེ་ཆུང་འདི་ཚར་ཚེ་འདས། ཚེ་འདས་རེད་བ། ཚེ་འདས་བློ་བཟང་དར་རྒྱས་ཞུ་ཡོད། ཨ་ནི་ད་བསྔོ་བ་སྨོན་ལམ་འགྲོ་ལ་ར་ཁོ་རང་ཞུ། ད་དེ་རིང་དུས་ཆེན་ཆེན་པོ་བྱས་ར། ཚེ་འདས་བློ་བཟང་དར་རྒྱས། ཚེ་འདས། ཨ་ནི་དེ་གལ་སྲིད་ཁྱེད་རྣམ་པ། དར་རྒྱས་རེད་བ། དར་རྒྱས་ཡོད། ཞལ་འདེབས་རྒྱག་ན་པཱ་ལགས་ཁོ་རང་དེ་ད་གྱོང་རྩིས་དང་ཚང་མ་པཱ་ལགས་ཁོ་རང་དེ་སྤྲོད་དགོས་རེད། ཨ་ནི་ད་ཅི་ཁྱེད་རྣམ་པ་མཐོང་ཡོད་རྒྱུ་རེད། ངས་ད་ལྟ་བི་ཌིའོ་ཏིས་ཏིས་ལེན་ཡོད་ར། ཨ་ནི་མི་མང་མང་པོ་སླེབས་ཡོད་ད་དེ་པཱ་ལགས་ཁོ་རང་ཞལ་འདེབས་རྒྱག་མཁན་ལ་དྭགས་སྤི་ཏི། ཨ་ནི་ད་ཕྱི་རྒྱལ་ཁག་ག་ཡིན་ནའི་དེ་ཚང་མ་ནང་ཁ་ལ་འགྲོ་དུས་ཤུགས་པ་འདི་མཐོང་དུ་ཡོད་ར། པཱ་ལགས་དེ་ས་ནམ་རྒྱུན་ད་ག་རང་རེད་ད། ཨ་ནི་པཱ་ལགས་ཁོ་རང་དེ་ཅུང་ཙེ་ཅིག་དང་ཨ་ནི་རོགས་པ་དེ་མི་ལ་རྒྱ་གར་མི་ཟླ་15ཡོད་རེད། མི་ཟླ་15རེད་ཡ་ལ། ལས་མི་ཟླ་15ཡོད་རེད་ལ་ཟེར་ཡ་ལས་ཀ་བྱེད་ཡིན། ད་འདི་ཞིག་ལ་ད་ལྟ་ལས་ཀ་བྱེད་མཁན་དེ་ཚོ་ག་ནས་ག་ནས་ད་རང་མི་རེད། ལས་ཀ་བྱེད་མཁན་དེ་ཚོ་ལུང་པ་དེ་གར་རྒྱ་གར་མི་སེར་རེད་དེ། བི་ཧར་གྱི་མི་སེར་རང་རེད་ཞུ་ཡ་ཡིན། འགྲོ་སོང་དེ་འདྲ་རེད། སྒོར་མོ་8000ནས་12000བར་དུ་གླ་ཆ་སྤྲད་དགོས་རེད་ཟླ་བ་ལ། སྒོར་མོ་8000ནས་མི་གཅིག་ལ་སྒོར་མོ་8000ནས་12000བར་དུ་ལ་གླ་ཆ་ཟླ་བ་གཅིག་ལ་མི་རེ་རེ་སྤྲད་དགོས་རེད་ཞུ་ཡ་ཡིན། ཡོད་མ་རེད་མ་རེད། སྦྱིན་བདག་ཡོད་མ་རེད། ང་ཚོས་ད་ལྟ་སོ་སོ་རང་གང་ནས་སྤྲད་དགོས་རེད། ད་ང་ཚོ་ལ་ཅིག་དེ་ལས་ཀ་བྱེད་ཁ་ལག་དང་དེ་ཚོ་ང་ཚོ་སྦྱིན་བདག་ཡོད་སྐྱོར་དང་རིན་པ་ཞིག་ལེན་གྱི་ཡོད་རེད་བ། དེ་རིན་པ་དེ་ག་ནས་རིན་པ་དེ་ལེན་སྟངས་དེ་ག་རེ་ཟེར་ན་མར་ཀེཊ་གོང་ཁོ་རང་ལེན་གྱི་ཡོད་རེད། མར་ཀེཊ་གོང་མ་ལེན་ན་ང་ཚོ་ག་ནས་བསྡུ་ས་ཡོད་མ་རེད་བ། མར་ཀེཊ་གོང་ག་ནས་བསྡུས་ནས་དེའི་ནང་ནས་ད་ཅིག་སོ་སོ་ལ་བལྟས་ཚེ་དཀའ་ལས་རྒྱབ་སྐྱོར་ལྷག་སྐྱོར་དེ་ཡང་འདིའི་སྒང་ནས་མར་འགྲོ་སོང་བཏང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨོ་ད་ད་ལྟ་ད་པཱ་ལགས་ཁོ་རང་ད་ལྟ་དྲི་བ་ཁ་ཤས་ཤིག་བསྐུར་ཡོད་ར། འདི་ཚང་མ་པཱ་ལགས་ཁོ་རང་ནི་ད་ག་རང་གསུངས་ཤིག་ཡོད། ཨ་ནི་ཁྱེད་རྣམ་པ་ཧ་གོ་ཡོད་ཀྱི་རེད། གལ་སྲིད་ནི་ད་ལྟ་དུས་ཚོད་ད་གནས་རྩ་ཆེན་པོ་ར་དྲང་པོ་ཞིག་རྡོ་རྗེ་གདན་ལ་ཡ་དེ། ཨ་ནི་འདི་བྱས་ཙང་ཁྱེད་རྣམ་པ་སྦྱིན་བདག་བྱེད་མཁན་ཡིན་ན་པཱ་ལགས་ཁོ་རང་ལ་ད་ལྟ་ད་པེ་ཤ་བཏང་དགོས་ན་ད་ལྟ་བར་ཀོཌ་འདུག་འདི་ནང་བཞིན་པཱ་ལགས་ཁོ་རང་ཟུར་ལ་འབྲེལ་བ་བྱེད་དགོས་ན་ཁ་པར་ཨང་གྲངས་དང་ཚང་མ་ངས་དེ་ཟུར་དེ་བཞག་བཞག་ར། ད་ཟུར་ལ་ན་ང་ཐ་མལ་ང་ཚོ་བཞག་ཡི་ར། འདི་ག་ལ་བཞག་བཞག་ཁ་ཅིག་ན་ང་མཚམས་མཚམས་དྲན་པ་བརྗེད་འགྲོ་འདུག་ཡ། ཁ་པར་ནང་པོ་ཨང་གྲངས་བཞག་ཡ་འགྲོ། འདི་བྱས་ཙང་ནི་ད་དེ་རིང་གི་ཅི་བརྙན་ཐུང་འདི་ད་ག་རང་མཇུག་བསྡུ་མེད་ཡིན། ནེག་སི་པཱ་ལགས་ཁོ་རང་ཉི་མ་གཅིག་ལྷོད་ལྷོད་བྱས་ནས་ཁོ་རང་བསྡད་ས་ཕ། ད་ལྟ་རྒྱ་གར་ལྷ་ཁང་ཞིག་ཡོད་འདི་འགྲམ་ད་ག་རང་བསྡད་ཡོད་རེད་ཡ། འདི་བྱས་ནས་ཨིན་ཊར་བིའུ་ཆུང་ཆུང་ཞིག་ལེན་ཡིན། ཨ་ནི་དེ་རིང་གི་ཅི་ད་བརྙན་ཐུང་འདི་ད་ག་ལོར། ད་ག་རང་མཚམས་བྱས། ཁ་ཅིག་ན་ང་ད་ལྟ་དེ་བྱས་ནས་ཕ་བཀའ་བརྒྱུད་སྨོན་ལམ་འགྲོ་གི་ཡོད། ད་དེ་རིང་མཐའ་མ་འགྲོ་ཅིག་ཆགས་ཀྱི་རེད། བཀའ་བརྒྱུད་སྨོན་ལམ་མ་གཞི་ཉིན་མཐའ་མ་ལ་འོ་ར། འོ་འདི་བྱས་ཙང་ནི་ད་ལྟ་ང་ཆུ་ཚོད་8པ་ཙམ་ཕར་སླེབས་ཚར་བ་བྱུང་། ད་ལྟ་7དང་ཕྱེད་ཀ་ཙམ་ཆགས་ཚར་ཞུ་ཡོད། ཨ་ནི་ད་གིན་ང་ཆུ་ཚོད་6དང་ཕྱེད་ཀ་ཙམ་དེར་སླེབས་ཡིན། འོ་འདི་ལ་ཡིན་ད་པཱ་ལགས་ཁོ་རང་དེ་དངོས་གནས་དྲང་གནས་ད་ལྷག་བསམ་རྣམ་དག་ངོས་ནས་ད་ག་ལོ་ཕྱག་འཚལ་མཁན་ཡིན་ནའི་འདྲ་གནས་སྐོར་ཡིན་ནའི་འདྲ་ཚང་མ་ལ་ནི་ཁ་ལག་འདི་བྱས་ནས་བཏང་བསྡད་ཡོད་རེད་ཡ། ད་བཏང་ནས་ལོ་དཔེ་མང་པོ་འགྲོ་ས་རེད། ལོ་30 40ར་པ་ལ་ལོ་མང་པོ་འགྲོ་ས་རེད། ལོ་15ལོ་15ལྷག་ཙམ་འགྲོ། 2012ནས་འགོ་ཚུགས་ནས་དེ་བྲིས་བཞག་རེད། དཀར་དང་བྲིས། ཨ་ལེ་ཨོ་2012ནས་འགོ་ཚུགས་ནས་ད་ད་ལྟ་2025སླེབས་འགྲོ་རེད་ཡ། 25 26སླེབས་འགྲོ། ད་ལོ་ཨ་འདི་མང་པོ་འགྲོ་རེད། ཨ་ནི་ད་ལྟ་བར་དུ་པཱ་ལགས་ཁོ་རང་གིས་ད་ག་ལོར་ཞལ་འདེབས་ཏིས་ཏིས་བསྡུ་རུབ་བྱས། འདི་བྱས་ཙང་ནི་ད་ད་ལྟ་ཁ་ལག་འདི་བཏང་ཐུབ་པ་རེད། ད་འདི་བྱས་ནས་ང་དུས་ཚོད་ཅིག་སྟོང་པ་ལྷོད་ལྷོད་བྱས་ནས་འདི་དུ་པཱ་ལགས་ཁོ་རང་ཨིན་ཊར་བིའུ་བྱས་མེད་དོ། ད་ལྟ་ང་ཞེ་དྲག་ལབ་ཐུབ་པ་འདུག་ཡ། འོ་འདི་ལས་དགོངས་དག་ལས་ཚང་མ་ལ་ར། ལགས་སོ། ཚང་མ་ལོ་ནེག་སི་ཝི་ལོག་ནང་མཇལ་ཡོང་ནི། ད་འདི་ག་ཅིག་བརྙན་ཐུང་འདི་ཚང་མ་ལ་ནི་མཐོང་ཡོད་རེད་བསམ་གྱི་འདུག་ཡ། ད་ལྟ་སབ་སི་ཀ་རའི་བར་ད་ད་ལྟ་རེ་བ་རྒྱག་ཡོད་རེད། ང་རང་ལ་ཡ་འདི་བི་ཌིའོ་འདི་བཟོ་རེས་བྱས་ནས་འདི་གཞི་བཟུང་གིས་ད་དེ་རིང་ང་འདི་བི་ཌིའོ་འདི་བཟོ་ཐུབ་པ་རེད། ལགས་སོ། ཚང་མ་ལོ་ནེག་སི་ཝི་ལོག་ནང་མཇལ་ཡོང་། བཱའི་བཱའི།